ཧེ་ལོ། ཚང་མ་ལོ་ཡང་བསྐྱར་མཇལ་བ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བརྙན་ཐུང་མ་བཟོས་ནས་དཔེ་རྒྱུན་རིང་པོ་ཕྱིན་སོང་ར་ཡ། ཨ་ནི་ང་རང་ཡ་ཁ་སང་ནས་རྦད་ཁོ་ར་བྲེལ་བ་རེད་ཤག་གང་ཡིན་ལབ་ན་ཨ་ནི། ངས་ཁྱོད་ཚོ་ལ་ཁ་སང་ལབ་ས་ཡིན། ང་ཡིག་ཚད་བཏང་ཡིན་འདྲ་ལབ་ན་ཨ་ནི་ཡིག་ཚད་བཏང་ནས་ཚུད་སོང་ར་ཡ། ཨ་ནི་ས་ཆ་དེ་ང་ཀ་ལིང་པོང་འཁེལ་སོང་། ཨ་ནི་ཀ་ལིང་པོང་གི་ད་ཉི་མ་གཉིས་གསུམ་ན་དེ་མ་ཐོན་དགོས་ཡོད་དུས་ཡ་ཨ་མ་རྦད་ཁོ་ར་བྲེལ་བ་རེད་ཤག་ལ། ང་ཚོ་དེ་རྡ་རམ་ས་ལ་ད་རྦད་ཁོ་ར་ཆགས་ནས་བསྡད་ཡོད་ར། ད་ཐབ་ཚང་ཚང་མ་ཡོད་ར། ཅ་ལག་ཚང་མ་དུག་ལོག་དང་། ཨ་ནི་བུ་མོ་ལབ་དུས་དུག་ལོག་དཔེ་མང་པོ་ཡོད་དུས་ཨ་ནི་ཨ་མ་པེ་ཀིང་བྱས་དང་ཅིག་ཡོད་ད་ཡོད་ཡོད་བྲེལ་བ་ཚ་བོ་ཡོད། ཨ་ནི་ལས་ཀ་ལ་འགྲོ་དགོས་འདུག་ར་ཡ། ཨ་ནི་ཅ་ལག་ཡ་པེག་བྱས་ཨ་མ་བི་ཟི་རེད་ཤག་ང་ད་ཡ། ཨ་ནི་ང་གཅིག་པུ་མ་རེད། ད་ངའི་ཕྱི་རོགས་པ་འོད་ཟེར་དང་ཚང་མ་བི་ཟི་རེད་ཡ། ཨ་ནི་དུས་ག་ལ་དེ་རིང་ཏག་ཏག་འོད་ཟེར་བར་ཌེ་རེད། ཨ་ནི་ཁ་ལག་ཟ་ག་ཞིག་འགྲོ་ལ་ཟ་ཉིན་ཆེ། ང་རང་གཉིས་ཀ་དུས་ཚོད་ཡོད་མ་རེད། ད་ཆུ་ཚོད་1་2་བཏོན་ནས་ཡ་ཁ་ལག་ཅིག་ཟ་ག་འགྲོ་བསམ་སོང་། མེག་ལོར་ལ་ཡ། འོ་དེ་ད་འགྲོ་བསྡད་ཡོད། Oh my god། ཨེ་འདྲ་བི་ཟི་རེད་ཤག་ཧེ་ལོ། ད་ང་དང་འོད་ཟེར་ཁ་ལག་ཟ་ག་སླེབས་ཡིན། ཉི་མ་ཨེ་འདྲ་བྲེལ་བ་ཚ་བོ་དེ་གི་མ་ལ་ཡ་ཁ་ལག་ཟ་ག་སླེབས་ཡིན་ཏེ། ཧོ་ཊེལ་ལ་སླེབས་ཡིན། ཨ་ནི་ཀེག་ཀ་ཊ་བྱས་རེད། ཨ་ནི་ཚང་མ་ལ་སྟོན་གོ། ང་ཚོའི་ཅི་ཀིན་ལྔ་ཡིན་ར། ཨ་ལུ་ཅི་ཀིན། ཨ་ནི་སེ་ལེ་རི་ཝིད་ཁ་རེ་ཤ་རེད་ཤག་མ་ཊན། ཨ་ནི་བིན་སི། ཨ་ནི་ཇུས། ཨ་ནི་ཅེར་སི་བྱས་ཤག Cheers. Happy birthday. ད་ཀེག་དེ་པ་རེད་དེ་ཀེག་འོད་ཟེར་ལོ་ད་6་ར་ངའི་6་ག་ཅིག་རིང་མོ་ཞིག་ང་ཡིན་པ་ཡ། Happy birthday to you. Happy birthday to you. Happy birthday dear Wese. Happy birthday to you. ད་སྨོན་ལམ་རྒྱབ་རྒྱབ། ཁྱེད་རང་མ་ཤི། ཁྱེད་རང་མ་ཤི། ཀེག་ཐུབ་ད། མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཁྱེད་རང་ཟ་དང་པོ་ཁྱེད་རང་ཟ། མི་དེ་དེ། ངས་རེད་ཝེལ་ཝེཊ་ང་ཡིན་པ་ཞིམ་པོ་འདུག་ད་ང་གཉིས་ཁ་ལག་ཟ་ཡིན། བཱའི་བཱའི་ཚང་མ་ལོ། ཞོགས་པ་བདེ་ལེགས། ད་དེ་རིང་ང་དང་འོད་ཟེར་གཙུག་ལག་ཁང་འགྲོ་དེ། ཨ་ནི་འོད་ཟེར་ཉི་མ་ཐ་མ་རེད་དེ་རིང་རྡ་རམ་ས་ལ་ལ། ཨ་ནི་ང་རང་ཡིན་ན་སང་ཉིན་ཐོན་འགྲོ་ཡ་ཡིན། རྡ་རམ་ས་ལ་ནས། འོ་དེ་གཙུག་ལག་ཁང་ཅིག་བྱས། ཨ་ནི་ཐོན་འགྲོ་བསམ་སོང་། ཨ་ནི་ང་གཉིས་གཙུག་ལག་ཁང་ཅིག་བྱ་ག་སླེབས་པ། དེ་ཞོགས་པ། གནམ་གཤིས་ཡང་ཆར་དུས་སླེབས་ཚར་ཤག་ད་རྡ་རམ་ས་ལ་ལ་ཡ། གནམ་ཚང་མ་འཐིབས་ཏེ་ཤག་སྨུག་པ་སྨུག་པ་རེད་ཤག་རྡ་རམ་ས་ལ་གནམ་གཤིས་ད་སྨུག་པ་སྨུག་པ་ཁེངས་ཤག་གནམ་ཚང་མ་འཐིབས་ཏེ་ཤག་མཐོང་གི་མི་འདུག་ཡག་པོ་བྱས། ཆར་དུས་སླེབས་ཤག་ད། ནི། སྐོར་རྒྱག་དེ་ཡོད་ད། ང་ཡ་ཨེ་འདི་གསུམ་ཡོད་ཆེན་པོ་ཆེན་པོ། ཅ་ལག་བཏང་ཡ་ཚང་མ་བཏང་ས་རེད་དེ་རྨོ་མོ། རྨོ་མོ། ད་རྨོ་མོ་སྨན་ཉོ་ལ་ཟ་བོ་དེ་ལེན་ཡིན། དེ་སྨན་ག་རེ་ཉོ་སྟོན་དེ་ཤི། ད་ལྟ་རང་པར་སལ་ཚང་མ་ཚར་ཟེར་ཡ་ལང་ག་ལ་ཏག་ཏག་རྨོ་མོ་ཐུག་ས། ཨ་ནི་རྨོ་མོ་ཡིན་སྨན་ཉོ་ལེན་ཡིན། ལང་ག་ལ། ཡོད་རེད་ཕ་ད། ད་ང་སང་ཉིན་འགྲོ་ཡ་རེད། ཨ་ནི་རྨོ་མོ་ཡང་བསྡད་དེ་ཡོད། དེ། སོག་པོ་བླ་མ་ཡིན་རྒྱུ་རེད་རྨོ་མོ་འདི་དང་། དེ་རྨོ་མོ་འོན་ཇུ་སི་ཊའིལ་འདི། ཞོགས་པ་བདེ་ལེགས། ད་ད་ང་ལས་ཀ་འགྲོ་དེ་ཡོད། ཨ་ནི་དེ་རིང་ངོ་ད་ང་རྡ་རམ་ས་ལ་ནས་ཐོན་འགྲོ་ཡ་ཡིན། རྡ་རམ་ས་ལ་གནམ་གཤིས་ད་ཨེ་འདྲ་ཞེད་སྣང་ཚ་པོ་ད་ད་ཡ། སྨུག་པ་སྨུག་རྐྱང་རེད་ཤག་ཆར་པ་དང་ཚང་མ་རྒྱག་དེ་ཡ། རྒྱག་ད་དེ་ཤག་ལོ་ད། དེ་རིང་ཉི་མ་ཐ་མ་ཆགས་པ་རེད་རྡ་རམ་ས་ལ་ལ། ང་དེ་རིང་དགོང་དག་ཐོན་འགྲོ་ཡ་ཡིན། ཨ་ནི་ཁ་སང་ཉི་མ་ཁ་ཤས་ཤིག་ད་དངོས་གནས་ད་འགྲོ་ཡ་རེད་འགྲོ་བསམ་བསྡད་ཡོད་ར་ཡ། འོ་དེ་སེམས་པ་ཚང་མ་ཉོབ་བསྡད་ཤག་ར་ཡ། ད་རྡ་རམ་ས་ལ་ལ་བསྡད་ནས་ཨོ་སི་འགྲོ་གོ་ར། ད་ནི་ག་རེ་ཡིན་ནའི་བྱེད་བདེ་བོ་བྱས། ད་མི་ཚང་མ་ངོ་ཤེས་རྒྱུ་ད་འདྲ་རྐྱང་ར་ཡ། ག་བ་ཡིན་ནའི། འོ་དེ་ད་ས་ཆ་གསར་པ་ཅིག་འགྲོ་དུས་ཡ་ཨ་འགྲོ་ད་ཉོབ་ངེས་འགྲོ་བྱེད་དུ་ར། འདི་ག་ང་ད་ནང་མི་ཡོད་ར་ཡ། ནང་མི་ཁོང་ཚོ་ནི་ད་ལྟ་དེ་བསྡད་རེད། ང་སྔོན་ལ་དྲན་པ། འོ་དེ་གི། ཏིས་ཉོབ་དེ་ཤི་ར་ད་ཡང་དགོང་དག་བྷས་སི་ཊེན་ན། ལི་ར་ངུ་ཤོར་ར་ཡིན་ཤ་རེ་ཤི་ཡ། འོ་དེ་ང་ཉོབ་གི་དེ་ཡ། ད་འདི་རང་ལས་ཀ་ས་ད་ནང་འགྲོ་ད་ཀིང་ད་བྱེད་སར། ཏིས་དེ་ཨན་མ་ཐོན་འགྲོ་ཡིན་པ་ཁ་ལ་དེ་རིང་གཟའ་ཉི་མ་གཟའ་སྤེན་པ་ར། དེ་ཡུལ་དུ་མོ་ཊ་ཚང་མ་ཊ་ཕིག་རེད་ཤག་ཨ་ནི་འོ་དེ་ཡི། ཚང་མ་ལ་བྷའི། ཡག་པོ་བྱིན། འཁྱག་མ་དེ་ཁྱེད་རང་མཁྲིས་པ་འཁྱག་ཡ་ཡོད་བ། ཡ་མ་བོད་ཕྲུག་ཅིག་གི་སེམས་ཚོར་ཞིག་ཁྱེད་ཉིད་ལ་ཅིག་བཏང་ཆོག་གི། བཙན་བྱོལ་ནང་ང་འཚར་ནས་ག་འདྲ་ཅིག་ནས་ངའི་ནང་མ་རེད། ལུང་པ་ཅིག་མ་འགྲོ་སྔོན་ལ་KFC་ཟ་ལེ་ཡིན་ཀྱ། བྷས་སླེབས་ལ་ཆུ་ཚོད་1་འདུག་ར་ཡ་ནོ་དེ་KFC་ང་ཡིན། ལམ་ཅིག་ངས་བརྗེད་མེད་ང་ནང་ཆུ། ད་ང་ཚོ་ལྡི་ལི་ལ་འབྱོར་སོང་། ང་ཚོ་ལ་དེ་བཞིན་ང་ལྡི་ལི་འབྱོར་སོང་། ཨ་ནི་ཞོགས་ཇ་ཟ་ལེ་ཡིན་པ་དགའ་ལྡན་ཤར་རྩེ་ལ་པུ་རི་བག་ལེབ་པེན་ཀེག་ཨ་ནི་ཨ་ལུ་འདུག་སྒོ་ང་བུ་ཇི་འདུག་ཨ་ནི་ཨེ་མ་ཏ་ཛི་འདུག་ཨ་ནི་དེ་སི་བན་ཚང་མ་འདུག་གྲིན་ཊི་འདུག་ན་གྲིན་ཊི་འདུག་སུའིཊ་ཊི་བ་ཊར་ཊི་ཨམ་ཇ་ཚང་མ་འདུག་ད་ཡག་པོ་འདུག་ཉིན་གཅིག་ང་ཕ་ཡུལ་ན་ལོག་ངེས་ཡིན་ནི་སྐྱེས་པ་མེད། སྙིང་པོ་ཐིམ་འདྲའི་ཁྲོམ་པ་ནས་ངས་སྐད་ཅིག་བརྒྱབ་ན་ཁྱོད་ཐོས་ད་ཐོས་ཡོང་། ཡིན་དེ་འདྲའི་གི་ཆེད་ངས་བཤད་ཅིག་བྲིས། ད་ང་གཞི་ནས་གནམ་གྲུ་ནང་འཕུར་གྱི་ཡོད། ད་ཅི་གདོང་སྟོན་ཉོབ་སོང་ཡ། ཁ་ལ་གདོང་པ་དྲག་པོ་དྲག་པོ་ཚོར་གྱི་འདུག་ད་སྐྲ་ཚང་མ་ཟིང་གི་ཤག་ཆུ་ཚོད་1་དང་ཆུ་ཚོད་1་ལེ་ཊི་རེད་ཤག་གནམ་གྲུ་སི་པའི་སི་ཇེ་ཊི་ཡ། ད་ང་ཆུ་ཚོད་2་རྗེས་ལ་ནི་ཕར་སི་ལི་གུ་རི་སླེབས་རེད། ཨ་ནི་སྟོན་གོ་ད་ལུང་པ་གསར་པ་ཅིག་སླེབས་ཡོད་རེད། ཨོ་ད་ང་བག་ཏོ་ར་ཨེར་པོར་ནས་མར་ཐོན་ཚར་ཡིན། དེ་ཅ་ལག་སླེབས་སོང་། ཨ་ནི་ཅོ་ཅོ་སྒུག་བསྡད་ཡོད། ཅོ་ཅོ་སྐར་མ་5་ནང་སླེབས་འོང་ལབ་སོང་ཡ། དེ་ལ་ནི་གནམ་གཤིས་ཡ་ཇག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 ་རེད། ལག་པ་ཚང་མ་གཅིག་བྱེད་འདུག་ཧུ་མི་ཌི་རེད་ཆུང་དུས་ནས་རྒྱ་གར་སྐད་ནས་བོད་ཁྱིམ་རང་ནས་ཐོན་པའི་སྟོང་ཕྲག་ནང་ནས་གཅིག་རེད། ང་སུ་རེད་བསམ་དུས་འཛམ་གླིང་ངོ་ནས་མཐོང་དུས་ང་སུ་གཅིག་བཏང་ནས་ཀྱང་ལྟོ་གོས་ཀྱི་ཁ་ནས་ཀྱང་མིང་འདི་འདྲའི་བསྟན་འཛིན་གདོང་ངོ་ནས་དུས་དེ་ལ་སྐྱེ་རྒྱུ་ངའི་བག་ཆགས་ཅིག་རེད། ཞིང་གཅིག་གི་ཆ་གི་ཆུ་འགྲམ་ནས་ཁྱེད་རང་གཅིག་མཇལ་རྒྱུ་བྱུང་མོད། ཚང་མ་ལོ། ད་ང་ཀ་ལིམ་པོང་ལ་སླེབས་ནས་ཉི་མ་གཉིས་འགྲོ་ས་ར། ཨ་ནི་ཁ་སང་སི་ལི་གུ་རི་ནས་ཀ་ལིམ་པོང་སླེབས་དུས་ཨ་མ་ང་སྐབས་སུ་ཆར་པ་ཞེ་དྲག་རོ་རྒྱག་མ་ས་ར། ཡིན་ནའི་ལམ་ཁ་ཡོད་ཞེ་ན་ཚོར་འདུག་བས། ངས་བརྙན་ཐུང་ནང་སྟོན་ཡོད་ཀྱི་རེད། འདི་ངོས་ལ་རྡོ་ཡ་ཏིས་ཏིས་ཏིས་འགྲོ་ལུ་གུ་འདུག་ར། ད་འུ་ཐུག་ད་ཆར་པ་རྒྱག་མ་ས་ཡ། ཡིན་ཞིག་ཀྱང་ལམ་ཁ་དེ་སུན་ཚོགས་རུ་འདུག་ཨ་ནི་འདི་ག་ར་ང་ད་ཆུ་ལོག་རྒྱག་ཉེན་ཁ་རུ་འདུག་བསམ་སྐང་ལ་བ་ཡ། ཟུར་ཚང་མ་ཡ་ཨེ་འགྲོ་གོ་ཆུ་ཨེ་འདྲ་མང་པོ་འདུག་ར་ཡ། ད་ཀ་ལིམ་པོང་ལ་སླེབས་སོང་། ད་ཀ་ལིམ་པོང་གནམ་གཤིས་ད་རྡ་རམ་ས་ལ་ནང་བཞིན་གཅིག་པ་རོ་རེད་ཤག་ཆར་པ་རྒྱག་སྨུག་པ་འཐིབས། ཨ་ནི་ཉི་མ་ཤར་དུས་ཡང་དེ་ཚ་བོ་འདུག་ཡ་ཉི་མ། འོང་འགྲོ་ཞིག་ལ་ཡིན། ཨ་ནི་ང་ད་ཡ་བེད་ཁོ་ར་བྲེལ་ལ་ཆགས་ཁ་སང་ནས་ཕྱིན་ནས་ད་ཀ་ལིམ་པོང་ལ་གསར་པ་སླེབས་ར། ཨ་ནི་འོ་དེ་གི་ཅ་ལག་ཚང་མ་གསར་པ་ཉོ་ར་ཡ། ཅ་ལག་ཉོས་འདི་ཡ། ད་བེད་ང་རང་བེད་ཁོ་ར་མགོ་འཐོམས་ནས་ཡ་བརྙན་ཐུང་རོ་ད་བཟོ་བ་མེད་འོ་ཚོ་ཡ། ཨ་ནི་དེ་རིང་བརྙན་ཐུང་འདི་ད་ད་ག་རང་མཚམས་བཞག་ཡིན། ཨ་ནི་རྗེས་ལ་ག་ལེ་ག་ལེ་ངས་ཀ་ལིམ་པོང་ང་ཅིག་བརྙན་ཐུང་ད་རྒྱག་ར་ན། ཨ་ནི་ཏིས་ཏིས་ཏིས་རྒྱག་ནས་ཁྱེད་ཚོར་སྟོན་གོ། ང་ར་ཡ་ཀ་ལིམ་པོང་ལ་ཐེངས་མ་དང་པོ་ར། ཨ་ནི་ག་འདྲ་འདུག་ཨ་ནི་ཁྱེད་ཚོ་ལ་རྗེས་ལ་ལབ་གོ། བའི།